ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ་ད་དེ་རིང་ལོ་གསར་ལ་ཨ་ནི་གཏམ་བཟང་ཅིག་བཤད་ཡོད། ཨ་ནི་ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ངེད་ཀྱི་ད་གིན་ལབ་པ་ནང་བཞིན་གོང་གི་བརྙན་ཐུང་འདི་ལ་ལབ་པ་ནང་བཞིན་གྱི་ཨ་ནི་གཏམ་བཟང་ཅིག་ཡོད་ལ་ས། ཨ་ནི་དང་པོ་ངེད་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ར། ལོ་གསར་ཚེས་པ་དང་པོ་ལ་བཀྲ་ཤིས་བདེ་ལེགས་ལབ་དང་། བོད་རྒྱལ་ལོ་ལེ། བོད་རྒྱལ་ལོ་2151་ཤིང་སྦྲུལ་ལོ་ཡི་ལོ་གསར་ལ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ཚོ་གི་ད་སར་པ་རའི་ཛི་ལབ་ནས་ཨ་ནི་ད་ཧ་གོ་ཚར་གྱི་རེད། ཨ་ནི་ག་རེ་ལབ་ན་ཨ་ནི། གཏམ་བཟང་ག་རེ། ཨ་ནི་ང་། གཅིག་གཉིས་གསུམ་ལས་ཅི་ཤེས་ད། ཁྱེད་བོད་པ་དོན་ལ་ད་ངས་ཨིན་ཇི་དོན་ལ། ད་ང་ཚོ་ད་ང་རང་གཉིས་ད་ལྟ་སྦྲུམ་མ་འཁོར་ཡོད་རེད་ལབ་ནས་ཞུ་ཡ་ཡིན། སྦྲུམ་མ་ལབ་ན་ཁྱེད་རང་ས་མང་པོ་ནས་ཨིན་སྐད་དུ་མི། ག་ར་ན་ང་པི་རེག་ནེན་རེད་ཟེར་ར། We are pregnant. པི་རེག་ནེན་ཡིན་ཤག་ཨ་ནི་ད་ཨ་ནི་སྤྱིར་བཏང་ནས་བརྙན་འདི་ང་ཚོ་ག་རེ་མ་གསལ་བ་སོང་ཟེར་ར། ཡིན་ནའི་མི་མང་པོ་ཅིག་གིས་ཧ་གོ་ཚར་ཡོད་ཟེར་ད་ཡིན་པ་འདུག་ཡ། ཨ་ནི་ག་ལ་ཨིན་སི་ཊ་གྷ་རམ་དང་ངོ་དེབ་དང་དེ་འདྲའི་བརྒྱུད་ནས་འཕྲིན་མང་པོ་སླེབས་དང་། ཁྱེད་རང་འདི་རེད་ཤག་འདི་རེད་ཤག་ང་ཚོ་ཧ་གོ་ ཡུ་ཊུབ་ནང་ལ་ཡིན། ཨ་ནི་འཕྲིན་མང་པོ་སླེབས་འདུག་ར། ཨ་ནི་ངས་ག་ཅི་ཡིན་ན་དང་པོ་དང་པོ་དེ་བ་ལ་ཨ་ནི་ལམ་སང་འཕྲིན་འདི་ཚོ་ཌི་ལིཊ་བཏང་གི་ཡོད། ཨ་ནི་ད་ལྟ་བརྙན་ཐུང་ལྟ་བསྡད་ཡོད་ན་ཨ་ནི་ཨོ་སུབ་བྱས་ཡོད་ར། ངས་བརྙན་ཐུང་ལྟ་བསྡད་ན་ཧ་གོ་གི། ཨོ་ད་མོ་འོ་ཕྱིན་སུབ་རེད། ཡང་ཁོང་ཁྲོ་མ་ཟ་རོགས་གནང་ལ། ང་ཚོ་ག་ཅི་སུབ་ཡིན་ལབ་ན་ཡང་མི་གཞན་པ་ཧ་གོ་ན་ཡག་པོ་མི་འདུག་ཨ་ཡ། འོ་ཕྱིན་ཡ་ད་ད་ལྟ་ད་སུབ་ མང་པོ་ཅིག་ཧ་གོ་ཚར་དང་། ཨ་ནི་གཅིག་ག་ལ་གི་བི་ཡ་མ་འགྲོ་བ་ཙམ་གྱིས་འདི་ཁོ་བས་མི་འདུག་ཁོ་རང་ཁོ་རང་དོན་ལི་དང་ཡ། ཨ་ནི་འོ་ཕྱིན་དུས་ཚོད་ད་ད་ཨ་ནི་ཁོ་རང་ཁོ་རང་མི་ཚང་མ་ཧ་གོ་འགྲོ་དང་། ཨ་ནི་འོ་ཕྱིན་ནས་ཨ་ནི་ད་ངེད་ཀྱིས་ད་ག་ལ་བ་རེད། ད་ང་རང་གཉིས་ཀྱིས་ག་རེ་བསམ་ལབ་ན་ད་ལྟ་དེ་ལ་ལ་ཤ་འོ་བསམ་ག་ཅི་ལབ་ན་འདི་རྗེས་ལ་ངས་ཡང་ལོ་གསར་བརྙན་ཐུང་བཟོས་ར། ལོ་གསར་བརྙན་ཐུང་ནང་ལོགས་ལ་ད་ཨ་མ་ཨ་ནི་གྲོད་ཁོག་དེ་ཚོ་དང་ཨ་ནི་ད་གང་ལྟར་ཨ་ནི་ཚང་མ་ཧ་གོ་འགྲོ་དང་། ཨ་ནི་དངོས་སུ་དེའུ་མཐོང་གི་དང་ཡ། འོ་དེ་ཨ་ནི་ཨིན་སི་ཊ་གྷ་རམ་སི་ཊོ་རི་རུ་ད་ཅི་ར། ཨ་ནི་འདི་ཚོ་དང་ཨ་ནི་ཧ་གོ་དང་ཡ། ཨ་ནི་འོ་ཕྱིན་ནས་ཨ་ནི་ངའི་བསམ་ས་ད་རིང་ཚེས་པ་དང་པོ་ད་རིང་དགོང་དག་བླུག་ཡ་ཡིན་པ་བརྙན་ཐུང་འདི་ཡ། ཨ་ནི་ཚེས་པ་དང་པོ་དང་མཉམ་དུ་ཕྱིན་ནས་ལོ་གསར་གྱི་ད་རྟེན་འབྲེལ་དང་ཕྱིན་ནས་ད། ཨ་ནི་འདི་བརྙན་ཐུང་འདི་བླུག་འོ་བསམ་སོང་ང་རང་གཉིས་ཀྱིས། ཨ་ནི། ད་ང་ཚོ་ཡི་ད་བེ་བི་བསྟན་འཛིན་ལགས་ལ་ཇུ་ནེ་བསྟན་འཛིན་ལས་རོགས་ཡོད་རེད་ཟེར་ལ་བཤད། ཨ་ནི་ད་ང་ཚོ་ག་ལབ་རེད། སྤྱིར་བཏང་ནས་ད་དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བོད་པའི་མི་འབོར་ཉུང་འགྲོ་ཉུང་འགྲོ་འདུག་ལ། ད་ང་རང་གཉིས་ཀྱིས་གང་ཐུབ་ཐུབ་ད་བོད་པའི་སྤྱི་ཚོགས་ཚོ་ཚེ་མ་འོངས་བོད་ཀྱི་སོན་རྩ་ཅིག་ད་ཁྲིད་ལ་ཡོད། ཨ་ནི་ད་ད་ལྟ་ང་ཚོ་བུ་དང་བུ་མོ་འདི་ག་རེ་ཡིན་ང་ཚོས་གས་ཧ་གོ་གོ་མ་རེད་ར། གང་ཡིན་ཟེར་ན། རྒྱ་གར་ལ། ག་ཅི་ན་རེད། ག་ཅི་ན་ན་རྒྱ་གར་ལ་ད་ད་ལྟ་སྤུ་གུ་ག་ལ་བ་རེད། ག་རེ་བུ་ཡིན་བུ་མོ་ཡིན་འདི་ཚོ་ཨ་ནི་ལབ་མི་འདུག་ཡ། ཨ་ནི་འོ་ཅི། མ་སྐྱེས་ཡིན་ཡིན་ལ། ག་ཅི་ན་ན་ཨ་ནི་བུ་མོ་ཡིན་ན་ཡང་སྔོན་མ་དེ་བ་ལ་ཡིན་དེ་ད། འདི་ཡོད་ར་ག་ལ་བ་རེད། བུ་མོ་ལ་ཡང་དབྱེ་འབྱེད་བྱས་ནས་རྒྱ་གར་གྱི་སྔོན་མ་སྔོན་མ་དུས་ཚོད་དེ་བ་ལ་ད་མེད་པ་བཟོས་ད། དེང་སང་ད་དཀོན་པོ་རེད། ཡིན་ན་ཡང་གཅིག་གཉིས་སུ་ཡོད་ཀྱི་ར། འོ་ཅིན་ཁྲིམས་འདི་རང་རྐྱ་རེད་ད། འོ་ཅིན་ང་ཚོ་ད་ཧ་མ་སོ་བུ་བུ་ཡིན་བུ་མོ་ཡིན། ཡིན་ན་ཡང་ཕན་ཚུན་སྤུ་གུ་ག་རེ་དགོས། བུ་དགོས་བུ་མོ། བུ་བུ་མོ་ཁྱད་པར་མི་འདུག་ཡག་པོ་ཞིག་སྐྱེས་ཐང་པོ་ཞིག་སྐྱེས་ན་འགྲིག་ས་རེད། དེ་མ་འདྲ་མ་ཡིན་ན། རེད་རེད་རེད། ཨ་ནི་ད་ལྟ་རྒྱ་གར་ནང་ལོགས་ལ་པི་ག་རེ་པི་བར་ཐི་སེག་སི་ལ་ད་འོ་དེ་ཌི་ཊར་མིན་བྱེད་ཆོག་མ་རེད་ན། ད་རྒྱ་གར་མ་བུ་མ་སྐྱེས་སྔོན་ལ་ཡོད་ལ་ང་ཚོ་བུ་དང་བུ་མོ་ཡིན་ལ་ཡོད་དེ་ལྟ་ཆོག་མ་རེད། མང་པོ་ཅིག་ཧ་གོ་གི་ཡོད་རྒྱུ་ར། སྨན་ཁང་ག་བར་འགྲོ་བ་ཡིན་ན་ཁྱེད་རང་ཚོས་བྲིས་ཡོད་ད། གལ་སྲིད་ག་ཡི་ནོ་ལ་ག་ཡི་ནོ་གི་སྨན་ཁང་ལ་ལྟ་ཆོག་མེད་ལ་བྲིས་ད། ལྟ་ཆོག་མེད། ཁྲིམས་དང་འགལ་བ་རེད། གལ་སྲིད་ཁྲིམས་དང་འགལ་བ་གྲོགས་གྲོགས་ཅིག་གིས་ལྟ་གི་ཡོད་ན་ནི་འདི་ཁོ་རང་ལ་ནི་ཁྲིམས་ཆད་ཀྱི་ཉེས་པ་ཕོག་གི་རེད་ན་འདི་རེད་བྲིས། བྱས་ཙང་ད་ལྟ་ཆོག་མ། ཕྱི་རྒྱལ་ལ་ཡིན་ན་ང་ཚོ་འདི་བེ་བི་ཤ་ཝར་ལ་ཡོད་ད་ཅིག་མང་པོ་བྱས་རེད། བུ་ཡིན་བུ་མོ་ཡིན་ཧ་གོ་ད། ད་ད་ལྟ་ཡིན་ན་ཡང་ང་ད་བུ་སྐྱེས་ནས་བུ་མོ་སྐྱེས་ནས་ཁྱད་པར་མི་འདུག་ཡིན་ན་ཡང་ང་རང་ཨ་མ་ལ་ཡང་བུ་མོ་དགོས་འདུག་ར། ཨ་ནི་མི་མང་པོ་ཅིག་བུ་མོ་རེད་ལབ་ནས་ཨ་འདྲས་འགྲོ། གཉིད་ལམ་འགྲོ་བཏང་གི་འདུག་འགྲོ་ལབ་འདུག་ར། གཉིད་ལམ་བཏང་ལ་ཟེར་ར། གཉིད་ལམ་བཏང་ལ་ན་ད་ངས་ཨ་ཅག་ཁྱོ་བ་ལ་ད་དེ་ན་ཡ་ཅོ་ཅོ་རབ་ཀ་ད་ཨ་ཅག་ཁྱོ་བ་ལ་བུ་མོ་ལ་གཉིད་ལམ་བཏང་ཤག་ངའི་པཱ་ལགས་ལ་བུ་ལ་གཉིད་ལམ་བཏང་ཤག་ང་ལ་བུ་འགྲོ་ཞིག་ཀུན་ལས་ཟེར་ཡ། ཁྱེད་གཉིད་ལམ་ནས་ཟེར་ཨ། གཉིད་ལམ་ལ་ན་ང་འདྲས་འགྲོ། ད་སོ་སོ་གི་ཅིག་ཚོར་བ་འགྲོ་ཞིག་ད་བུ་ལ་ནི་ཁོ་གི་དེ་ཡིན་ནའི་ང་ད་ཁྱད་པར་མི་འདུག་བུ་དང་བུ་མོ་ག་ཡིན་ནའི། ཨ་ནི་ཨ་མ་ད་བུ་མོ་དགོས་འདུག་ལ་ཟེར་ར། ཨ་ནི་ཡིན་ང་ད་ཁྱད་པར་མི་འདུག་བུ་བུ་མོ་ཁྱད་པར་ཅི་མི་འདུག་ར། ཡིན་ནའི་ཡང་ཨ་ནི་ཨ་མ་ག་རེ་འདོད་པ་ཡིན་ན་འོ་ད་རང་བསམ་ཟེར། ཨ་མ་བུ་མོ་ལ་ན་ང་ཡི་བུ་མོ་བསམ་ཟེར་ཡ། ཨ་ནི་ག་རེ་འོ་དེ་འདྲ་རེད་ར། ཨ་མ་བུ་མོ་ཁ་ཆེ་པོ་ལ་ཧོ་ཡ། ཨ་མ། ཨ་མ་ལ་བུ་མོ་ཡི་སྐྱོ་ད་ཨ་ཅག་དཀོན་མཆོག་བུ་མོ་དཔེ་ཡག་པོ་ཡོད་ར། འོ་དེ་ཨ་མ་ཡི་ད་བུ་མོ་ཅིག་བྱུང་ན་ཡག་པོ་ཡོང་ས་རེད་འདྲ་ཞིག་འོ་དེ་ཚོར་བ་རེད་མི་འདུག་ བུ་མོ་ཡིན་ན་at least ཕན་ཐོགས་ར། ཡིན་ན་ཡང་བུ་ཡིན་ཡང་དེང་སང་གླ་ཁ་ཡ་ཡོད་མ་རེད་ར། ཚང་མ་ཡག་པོ་ཡོད་རེད་ཡ། འོ་འདི་ལ་བར་ད། བུ་དང་བུ་མོ་ཁྱད་པར་མ་གཙོ་བོ་ཕ་མ་ལ་རག་ལས་ར། རེད། ད་ངའི་ནང་ལ་ཡང་བུ་མོ་ད་ཡོད་ར། ང་དང་ཨ་ཅག་བུ་གཉིས་ཡོད་རེད། ཅི་རོགས་པ་ད་ཕུན་ཚོགས། མ་ནི་ད་གཅིག་འདི་ཤོད་དགོས་བསམ་སོང་། ང་ཚོ་གི་དེ་འདྲ་ཕྲུ་གུ་ཟླ་བ་ག་ཚོད་འགྲོ་ཡིན་འདི་འདྲས་ཀྱི་ཤེས་མེད་ར། དེ་ཉིད་ལ་མ་ཤེས་དགོས་བསམ་སོང་། ག་ཅི་ན་ང་ཚོ་ སྔོན་བྱས་ན་ད་འདི་བརྙན་ཐུང་བར་བཟོས་མ་རེད་ཡ། ད་མ་བཟོས་ན་ཡང་མི་གི་ཨ་ནི་ག་རེ་ནམ་བརྙན་ཐུང་གཞན་པ་བཟོས་དུས་རང་བཞིན་མེད་ཧ་གོ་འགྲོ་ད་ཡ། ཨ་འདི་ལ་ཤེས་ན་ཨ་ནི་སྐད་ཆ་གསལ་བོ་ཆགས་ཀྱི་རེད་བསམ་སོང་ར། བརྙན་ཐུང་མ་བཟོ་བསམ་རེད། ག་ཅི་ན་ན་བོད་པའི་སྤྱི་ཚོགས་ནང་ལ་ཅིག་ག་ལབ་རེད། མི་ཁ་ཟུག་གི་རེད་ལབ་འགྲོ་ད་དེ་འདྲས་ཀྱི་གནས་ཚུལ་མང་པོ་བྱུང་ར། དེ་གསང་ནས་བཞག་དགོས་བསམ་སོང་། དེ་ང་ཚོས་སྦས་གསང་བྱས་ནས་བཞག་དགོས་བསམ་སོང་། ད་དེ་སྦས་གསང་བྱས་ཀྱི་འདི་སྦས་གསང་བྱས་ལས་སླ་པོ་ཡོད་ན་སྦས་གསང་བྱས་ཡོད་ར། དཔེར་ན་ཅིག་དངུལ་ལོ་ཅིག་ལོག་གི་ན་ད་དེ་ཚང་མ་སྦས་གསང་བྱས་ཡོད་ར། ད་དེ་གྲུ་མ་ཆ་དེ་ཚང་མ་ནི་རང་བཞིན་དོན་ལས་རེད། དེ་རང་བཞིན་གྱི་འགྲོ་སྟངས་བ་དེ་ར་མི་ཚང་མ་ཧ་གོ་རུ་ར། ཨ་ནི་མ་བལྟས་པ་ཡིན་ན་མཐོང་འགྲོ་ར། འོ་བྱས་ཙང་ཨ་ནི་ད་དུ་ཚོད་ཤེས་རེད། ཨ་ནི་ང་ཚོ་གཉིས་ཀྱི་ད་ལྟ་དམིགས་བསལ་ག་ལ་ན་འདི་འཆར་གཞི་བྱེད་རྒྱུ་རེད། ང་ཚོ་པི་ལན་བྱེད་ནི་ཅིག་བྱེད་རྒྱུ་ལ་ཅི་ར། ཆ་ཡོད་མ་རེད། ཨ་འདི་པི་ལན་ནིང་ག་ཅིག་གལ་མ་རེད། འཆར་གཞི་གཏན་ནས་འདི་ནས་གལ་མ་རེད། དངོས་གནས་བྱས་ན་ང་ཚོ་ཡོད་ག་རེ། ད་འཆར་གཞི་དངོས་གནས་བྱས་ན་འདི་ངས་ངའི་མ་རེད། སྔོན་མ་སྔོན་མ་བརྙན་ཐུང་ལྟ་ཡོད་ན་ཡོད་ངེད་ཀྱི་Q&A ལ་དྲི་བ་དྲིས་ལན་གྱི་བརྙན་ཐུང་ལྟ་ཡོད་ན་སྤུ་གུ་ག་དུས་ཨེ་འདྲ་རེད་ལ་དུས་ག་ལ་ངེད་ཀྱི་ཨེ་འདྲ་ལ་དེ་མཇུག་མ་ལོ་ལ་སྤུ་གུ་འཆར་གཞི་ཡོད་ལ་ད་2024 ལ་སྤུ་གུ་བཟོ་ཡ་འཆར་གཞི་ཡོད་ལ་ཅིག་24 བཟོས་ན་25 སྐྱེ་གི་ར། འོ་འདྲ་ཡོད་ལ་དེ་ར། ཨ་ནི་ག་ཅི་ན་ན་ང་ཚོ་སྔོན་ཆད་ན་ད་ལྟ་འདི་ལ་ནིའུ་ཡར་དུ་ང་ཚོ་རྒྱ་གར་དབྱིན་ཇི་གི་ནིའུ་ཡར་གྱི་ལུགས་སྲོལ་དུ་ད་འོ་དེ་དུས་ག་ལ་ང་ཚོ་ད་གུང་སེང་ད་སྟབས་བསྟུན་དེ་དུས་ང་ཚོ་གོ་བ་ད་ཀེ་ར་ལ་ད་ཨེ་འདྲ་གྲོགས་མོ་མཉམ་དུ་འཆར་གཞི་སྒྲིག་གི་འགྲོ་ཨེ་འདྲ་རོ་བསམ་སི་ད་ཁྱ་མ་གོ་འོ་འགྲོ་བསམ་སི། ཨ་ནི་འདི་རྗེས་ལ་ཨ་ནི་ལྷོད་ལྷོད་བྱས་ནས་2024 ལ་བཟོས་25 ལ་སྐྱེ་འགྲོ་ཨ་འགྲོ་བསམ་རེད་ཡ། ཡིན་ནའི་ཡང་ཧ་གོ་ཡ། དེང་སང་དུས་ཚོད་ལ་བསམ་པ་ནང་བཞིན་གྱི་ཚང་མ་འགྲུབ་ཀྱི་ཡོད་ན་ད་ང་ཚོ་ད་ག་བ་སླེབས་ཚར་ད། རེད་རེད། ར། ཨ་ནི་འོ་དེ། བསམ་ཚད་འགྲུབ་ཀྱི་མ་རེད། འོ་དེ་ཨ་ནི་འདི་ཆར་ག་ཅིག་ན་ན་ད་ཨ་ནི་གཅིག་ག་ལ་གི་ཨ་ནི་ཆ་རེད། ཨ་ནི་ང་རང་གཉིས་ཨ་ནི་ད་ང་རང་གཉིས་ཆང་ས་རྒྱག་ཚར་རེད། ཨ་ནི་འདི་ད་བཞག་འོ་ར་ཡོད་ཤ་ར་ཡ་ཞིག་ཅེ། ཨ་ནི་སོ། མི་ལུས་རིན་ཆེན་གཅིག་གི་སླེབས་གོ་ར་ཁྱེད་ཆེན་པོ་ར་མི་ལུས་རིན་ཆེན་གཅིག་ད་འཇིག་རྟེན་འདི་ནང་ཁྱེད་སླེབས་གོ་ར། འོ་ནི་ང་ཚོ་འཆར་གཞི་ག་ལ་ན་དེ་སྤྱི་ཟླ་12 ནང་གི་གཡུ་སྒྲོན་ཞུ་བ་ནང་བཞིན་རེད་ད་ཡིན་ས་ལ། དེ་རེད་ག་ལ་ལ་ན། ཕུན་ཚོགས་ཁྱོད་རང་གོ་བ་འགྲོ་ད་པོན་ཌི་ཅེ་རི་འགྲོ་ད་ཀེ་རེ་ལ་དེ་འདྲའི་འགྲོ་མྱོང་ཡོད་མ་ར་ས་ནི་ད་ལོ་གུང་སེང་དེ་སྟབས་བསྟུན་བྱས་ང་ཚོ་ད་གོ་བ་ད་ཀེ་རེ་ལ་ད་དེ་བ་ད་ཁྱམས་པ་ཁྲིད་དགོས་དེ་ངེད་ལ་པཱ་ལགས་ལ་ཕར་ཀ་ལིང་པོང་ལ་འདུག་ཟེར་ནས་ པཱ་ལགས་ཀ་ལིང་པོང་ལ་ནི་པཱ་ལགས་མ། ཁྲིད་ལས་དུས་ཙམ་པ་ང་ཚོ་འདི། ཊི་ཀེ་ཊི་དང་དེ་ཚོ་ཚང་མ་གཏོར་དུས་ཙམ་པ་དེ་དུས་ང་ཚོ་གཉིས་ཧ་གོ་མ་རེད་ཡ། དེ་འདྲའི་འགྲོ་མི་སྲིད། ཨ་ནི་ཕྱིས་སུ་ད་ཨ་ནི་ཆ་ར་ཨ་ནི་ཆ་ནས་ཨ་ནི་ད་བཞག་རེད། ཨ་ནི་ང་ཚོ་གཉིས་ཕ་ད་གུང་སེང་ལ་འཁྱམ་འཁྱམ་འགྲོ་ཡ་ད་དེ་ཚོ་ཚང་མ་ཨ་ནི་འདུག་བྱས་ནས་མེད་པ་ཆགས། ད་དེ་ན་ད་སྤུ་གུ་དང་པོ་འཁོར་དུས་ཙམ་པ་གཟབ་གཟབ་བྱས་གལ་ཆེན་པོ་ར། ཨ་ནི་འདི་དང་པོ་དེ་གལ་ཆེན་པོ་བརྩིས་བྱས་སོ་སོའི་གཟུགས་པོ་ལ་ཡ་བདག་གཅེས་ཡག་པོ་བྱེད། གང་གཟབ་གཟབ་བྱས་ནས་ ཨ་མ་གཟབ་གཟབ་ད་ཡ། རེད་རེད། གཟབ་གཟབ་ཞེ་པོ་བྱེད་དགོས་རེད། གཟབ་གཟབ་ད་ངེད་ལས་ཁོ་གཟབ་གཟབ་མང་བྱེད་རེད་ཡ། ཕྱི་ལོགས་ང་ཡ་ཁྱེད་མ་གོ་ར་ནི་ཁྲོམ་ད་ནི་འགྲུལ་ལ་ར་ལམ་སང་བཏང་མ་ར་ཡ། ལམ་སང་ཁ་ཆེ་འདྲེ་ཨ་ནི་ཁྱེད་ར་དང་པོ་རྒྱ་ཨ་ནི་ཁ་རེ་ཟླ་བ་9 གལ་སྲིད་ཁ་ར་ཁོ་ར་འགྲོ་ཉ་ར་ཡིན་ན་ཁོ་ཉའོ་ཁྱེད་ལས་མ། ད་ཁོ་ཚོས་གཟབ་གཟབ་བྱེད་དགོས་རེད། ད་སོ་སོ་ཁ་ལ་ན་བུ་ཡིན་ན་ཡ། པཱ་ལགས་ཆགས་ལ་པཱ་ལགས་ཀྱི་དཀའ་ངལ་ག་རེ་འདུག་ལབ་ན་ར་ང་རང་ག་རེ་ཚོར་སོང་ན་སོ་སོ་ལ་ཉ་ཡོད་མ་སོ་སོ་ལ་འདི་གྲུ་མ་འཁོར་ཡོད་མ་རེད། We are pregnant ང་ཚོ་གཉིས་ཆ་ད་གྲུ་མ་འཁོར་ཡོད་ད་རེད། དེ་ནི་སྤུ་གུ་འདི་ང་ཡི་ལག་པ་ལ་ཡོད་མ་རེད། བྱས་ཙང་མོ་ག་དུས་ག་བ་འགྲོ་གི་ཡོད་ན་ཅིག་སེམས་ཁྲལ་འགྲོ་གི་ཡོད། སོ་སོ་ལག་པ་ཉ་མི་འདུག་དུས་མོ་བརྡབ་ཀྱི་ཡོད་ན་ག་ཅི་ཡོད་ན་ལ་སེམས་ཁྲལ་འགྲོ་གི་ཇུས་འགྲོ་རྒྱག་ཡིན་པས་ལ་ད་སྦག་སྦག་མིན་སྦག་སྦག་མ་འགྲོ་ལ་ནི་འདི་འདྲའི་རང་བཞིན་སེམས་ཁྲལ་སླེབས་འདུག་ཡ། འདི་ག་ལ་མོ་སྨན་འགྲོ་ཟ་ཡ་སྨན་འདི་ཚོ་ཏག་ཏག་ཏག་ཟ་ཡ་རེད། དང་ཤིང་ཏོག་ཡོད་རེད། ཤིང་ཏོག་ང་ཚོ་ང་རང་གཉིས་ཌ་རའི་ཕུ་རུཊ་དང་ཁ་ལག་ད་དཔེ་ཡག་པོ་ཟ་རུང་ཡ། ད་དེ་འདྲའི་གི་ད་གནས་སྟངས་ལ་ད་ལ་སླེབས་བསྡད་རེད། ཨ་ནི་ཟླ་བ་ག་ཚོད་ཆ་ཡོད་མེད་ལ་དེ་ཨ་ནི་ད་ལྟ་མ་ལྷན་རྒྱས་ཚོ་ལ་ཞུ་ཐུབ་ས་མ་རེད། ཁྱེད་རང་ཚོད་དཔག་བྱེད་རོགས་བྱེད་ལ་ཞུ་ཡ་ཡིན། ད་ཚོད་དཔག་ད་བྱེད་ཚད་ཡིན་ངེས་ཡིན་པ་རེད། ཨིན་སི་ཊ་གྷ་རམ་ནང་ཨིཊ་སི་ཡུ་ཊུབ་ལ་འདི་ན་ངའི་པར་རིན་ད་ཡོད་རེད། འོ་དེ་ཚོ་ནི་ད་རང་ཚོད་དཔག་བྱེད་ད་ར། ཨ་ནི་ག་ལ་བ་ དེ་ཚོ་ཡིན་ན་ད་ཡ་དེ་ཚོ་དེ་ཚོ་ ཁོ་སྙིང་རྗེ་ཀ་ལིམ་པོང་ཁ་སང་འདི་ངས་ངའི་བརྙན་ཐུང་ཟེར་འདི་ཀ་ལིམ་པོང་འགྲོ་དུས་འོ་དེ་དུས་སྙིང་རྗེ་སེམས་ཀ་ལིམ་པོང་ལ་དེ་དུས་ཁོང་ཚོ་ཡིད་ལབ་ད་ལབ་དགོས་ར། ད་ལས་ཀ་རྐྱེན་གྱིས་ཨ་ནི་ཕ་ལ་ཨ་ནི་ཉི་མ་20་ཅིག་ཁོང་ཚོ་ཕ་ལ་ཡིད་ལབ་པ་འདི་བྱས། ཨ་ནི་དེ་དུས་སྙིང་རྗེ་སེ་གོ་ད་སེམས་ཁྲལ་ད་ག་ལ་བ་ར། སེམས་ཁྲལ་འགྲོ་འདུག་འདུག་ག་ཅི་ན་སོ་སོ་ལ་ཡོད་མ་ར་འོ་དེ་དཀའ་ངལ་ཆེ་ཤོས་རེད་ཤག་ཨ་ནི། གཟབ་གཟབ་བྱེད་ཡ། ཡར་མར་འགྲོ་དུས་གཟབ་གཟབ་བྱེད་ཡ་འགྲོ་ནི་འགྲོ་ལེ་ཡ། ཨ་ནི་མོ་གཅིག་མཚམས་མཚམས་མོ་ག་ཡ་ལ་ན་ཇུ་ཌོ་དེ་ཚོ་ཡག་པོ་རྒྱག་གི་མ་རེད་ཡ། ཇུ་ཌོ་མ་རྒྱག་དུས་ཙམ་པ་ཡང་ཇུ་ཌོ་གི་རྐང་པ་འདུག་སེ་འཐེན་ན་རེད་ན་ཚར་ར། དེ་ཚོ་ལ་རེད་དཔེ་འདི་ར་ག་ལ་རེད། ཉི་མ་ང་ག་རེ། ཚོར་བ་རྣོན་པོ་ཡོད་རྒྱུ་རེད་ར། སེན་སི་ཊིབ་རེད་ར། ད་ལྟ་དུས་ཚོད་རེད་དེ། ཆང་ས་གི་ཆང་ས་ཀ་ལི་ཉི་མ་ང་ཆང་ཀ་ལིམ་པོང་ནས་དེ་ལ་ཆང་ས་རྒྱག་ག་མ་ཡོང་ངེས་ནས་ང་ཧབ་ཏ་གཅིག་ཉེ་ལ་ང་ཡ་ཀ་ལིམ་པོང་ང་ངའི་ན་ངའི་བརྙན་ཐུང་ལྟ་མཁན་ཅིག་ཡིན་ན་ཉི་མ་ནས་ལྟ་བསྡད་མཁན་ཅིག་ཡིན་ན་ཡ་འོ་དེ་ག་རེ་ངས་ཇི་དེ་ག་རེ། ང་ཚོ་གི་སློབ་གྲྭ་མིན་སི་ང་བསྡད་ས་དང་འོ་དེ་ནི་སློབ་གྲྭ་ནས་བསྡད་ས་བར་ལ་སྐས་འཛེག་འཛེག་ར་འོ་དེ་སྐས་འཛེག་དེ་ལ་ང་ཁོང་ཚོ་སྐས་འཛེག་འོ་འཛེག་ར་འོ་དེ་ང་ཨ་ལོ་རྒྱན་རེད་ཨ་ལོ་རྒྱན་ནི་ཨ་ལོ་ཁོ་ར་རྒྱ་སང་རིས་དེ་དུས་ད་བར་ཆད་དོ་ལབ་ར་དེ་དུས་རྐང་པ་སེན་མོ་ཁོ་ར་གོ་ཁྲག་ཨེ་འདྲ་ཁོ་ར་གྱོན་ང་ཧབ་ཏ་གཅིག་སྐྱོར་དེ་དུས་བ་ལ་ན་དེ་ནས་ཕ་ཐོན་དེ་དུས་ཉི་མ་ལྔ་ཉི་མ་ལྔ་སྟ་དྲ་ཡ་ལ་འགོར་སོང་ང་དེ་དུས་འོ་དེ་ངའི་པར་ཡོད་སོང་ངས་དེ་དུས་ནས་བཞག་འོ་ཡ་འོ་དེ་ཡ། ཨ་ནི་ཡིན་དུས་འོ་དེ་ཚ་ག་ཚིག་ད་དེ་དུས་ད་ང་ཡོད་ངམ་འདྲ་གི་ཚ་ག་ཚིག་འགྲོ་ཆ་ཆེ་ཡ་ཚ་ག་ཚིག་ད་ཆར་ད་ངས་དེ་ད་ང་རང་ངོས་ལེན་བྱེད་ཡོད་ར་འོ་དེ་འདྲ་འགྲོ། འོ་དེ་ད་ཁོ་ངམ་འདྲ་མང་སྐྱེ་བོར་ཅིག་ཡ་འོ་དེར་ཡ། ཨ་ནི་ཡིན་ནས་ཡང་ཨ་ནི་དཔེ་ཡག་པོ་བྱུང་སོང་ར་ང་རང་གཉིས་ཀྱི་སྤྱི་ཟླ་5་པའི་ཏ་རིག་3་ལ་ཆང་ས་རྒྱག་ཨ་ནི་དེའི་རྗེས་ལ་གོང་ས་མཆོག་ཆང་ས་ཚར་བའི་རྗེས་ལ་གོང་ས་མཆོག་མཇལ་ག། གོང་ས་མཆོག་མཇལ་ག་ར་ཨ་ནི་ད་སྔོན་མ་ལོ་འདི་ལ་ཨ་ནི་གྲུ་མ་འཁོར་ད། ཤིང་འབྲུག་ལོ་ལ་ཡ་སྤུ་གུ་འབྲུག་ནང་བཞིན་ཅིག་སྐྱེ་ཡར་དུ་ད་ཟི་ཞིག་བཟོ་ཞིག་བཟོ་ཟེར། ཨོ་མ་ནི་ཡོང་སྨོན་ལམ་རྒྱག་ར་དཀོན་མཆོག་གསུམ་ལ་སོགས་སྨོན་ལམ། ང་ཡ་ཁ་ལོ་རེ་སྤུ་གུ་སྐྱེ་ལེ་ཡ་ཨེག་སའིཊ་མེན་ཊི་ལ་དགའ་ལེ་མ་ཡ་རྔམ་ད་སྐྱེ་དུ་ཡ་ཞི་དུ་ང་འོ་དེ་རེ་ཞིག་ད་མིན་ཡ། ད་དེ་འདྲ་རྡོག་རྡོག་ཡི་ད་ག་རང་རེད་ཤག་ཨ་ནི། དེང་སང་ག་ལ་ད་རང་ཤེས་ཀྱི་ནོར་མལ་ཌི་ལི་ཝ་རི་ལ་ད་ཨ་ནི་རང་སྐྱེ་ད་ཨ་ནི་ཡང་སི་སེག་ཤན་ལ་ཅིག་ད་ ད་ཡིན་ན་ཡང་དེང་སང་དུས་ཚོད་ལ་ཨམ་ཆི་དེ་ཚོ་ཁོ་རང་ཚོ་གི་ད་ཡང་ཨམ་ཆི་ཚང་མ་ཡིན་འདྲ་རེད་ལབ་འོ་མ་རེད། ད་ཨམ་ཆི་མང་ཆེ་གི་ཁོ་རང་ཚོ་གཤག་བཅོས་ག་ཚོད་མང་བཏང་ན་དེ་ག་གི་ཁོ་ཚོ་ལ་འདི་རག་འོར་ལུགས་ད་ཁོ་པྲོ་མོ་ཤན་ལུགས་ད་གོ་གནས་ཡང་འཕར་གི་རེད་ལུགས་ད་ཨ་ནི་པེ་ཤ་ཐེ་བ་ཡོད་ལུགས་ད་འོ་ཅི་ནི་ད་འདི་དཀྱིལ་མ་ལ་ང་ཚོ་འགྲོ་ཏྲེབ་འགྲོ་འདི་ད་སྤུ་གུ་སྐྱེ་མཁན་དེ་ཚོ་གྱོང་ད་གྱོང་རག་ད་འོ་ཅི་ནི་ཧ་གོ་ཡ་ད་ཧ་གོ་ཡ་མི་འདུག་འོ་ཅི་ནི་ད། དཀོན་མཆོག་ལ་གསོལ་བ་སྨོན་ལམ་བཏབ་པས་ཡ། འདི་ངས་ངའི་དགུ་ཐུག་བརྙན་ཐུང་ལྟ་ཡིན་ན་ང་ལ་ཞལ་འདེབས་མང་པོ་སྐྱོ་ལ་ཤི་ར། འདི་ངས་དགུ་ཐུག་བརྙན་ཐུང་ལྟ་ཡིན་ན་ཞལ་འདེབས་མང་པོ་སྐྱོ་ལ་ཤི་ར། ཨ་ནི་འོ་འདི་ཡི་ད་ཞལ་འདེབས་སྐྱོ་འདུག་ད་འོ་འདི་ལས་ཡ། བརྙན་ཐུང་ལྟ་མེད་ན་ལྟ་ད་ཡ་འདི། ཕ་ལམ་འགྲོ་སོང་ད་དེ་ཚོ་ཚང་མ། ད་ག་རང་གི་བརྙན་ཐུང་འདི་ངས་ལ་ངས་ད་ཡོད་རེད་དང་པོ་རང་ད་ཡི་ར། ཨ་ནི་ད་ག་རང་རེད། ཨ་ནི་འདི་རེད་ད་ང་ཚོ་གར་ཚོགས་སུ་ལ་ན་ང་སྤུ་ད་གྲུ་མ་འཁོར་ར་སྤུ་གྲུ་མ་ན་ད་སྤུ་ཆ་ར་དེ་ཆ་དུས་ཙམ་པ། ཨ་མ་ལགས་དེ་ག་ཟིག་གི་བཀའ་དྲིན་ཆེན་པོ་ཡིན་མིན་ལས་ཞུ་ར་དེ་དངོས་གནས་གོ་ཚོར་གི་འདུག་ཡ། ང་ཚོ་དུས་རྒྱུན་ཨ་མ་བཀའ་དྲིན་ཆེན་པོ་རེད་ལབ་ཚོར་བ་ཞེ་དྲག་ཚོར་ད་ཡོད་དེ་ཡིན་ནའི་ཨ་མ་ཡི་དཀའ་ལས་ག་རེ་ག་རེ་འགྲོ་ཡོད་མེད་ཟླ་བ་9་རིང་ང་ལ་དཀའ་ལས་བརྗོད་ར་ད་ངས་དངོས་གནས་གོ་མཐོང་གོ་ར་མིག་མདུན་ནས་གོ་ཨ་འདྲེ་གོ་མཐོང་གོ་ར་ཚང་མ་མཐོང་དུས་ཙམ་མི་ཚེ་ཉི་མ་རེ་རེ་མཐོང་དུས་ཙམ་པ་དཀའ་ལས་ག་ག་བཟོས་མེད་ཚང་མ་ཚོར་གི་འདུག་དངོས་གནས་ཕ་མ་ལགས་དེ་བཀའ་དྲིན་ཆེན་པོ་རེད་ཤག་ཟེར་བ་བརྗོད་ར། ད་དེ་ཚོར་བ་ཤུགས་ཆེ་མི་འདུག་ཁ་ཤས་སོ་སོའི་ད་ཕ་མ་ཆ་རོགས་འགྲོ་ཡོད་ར་ད་ག་རེ་ག་རེ་ཆ་འགྲོ་ར། འོ་དེ་འདྲ་རེད་ཤག་ཨ་ནི་ལྷན་རྒྱས་ཚོ་ད་ང་ཚོ་མི་ཁ་ཤས་འདྲ་ལོས་ད་ངའི་སྐྱེ་དམན་པྲེག་ནེན་རེད་ལོས་ད་འདི་ནོར་རེད་ར། ང་རང་གཉིས་ག་ལོ་རེད་གྲུ་མ་འཁོར་ཡོད་རེད། ད་ཁ་ཅིག་ང་རང་གཉིས་ཆ་ད་འདི་ར་ད་ང་རང་གཉིས་ཆ་ལ་གྲུ་མ་འཁོར་ཡོད་རེད། We are pregnant ལ་ཤག་ད་འོ་དེ་ཡིན་ལ་ཤེས་ཡིན། ཞུ་ཤེས་ད་འགྲོ་གོ་ད། ད་གཙོ་བོ་ག་ལ་ལ་ལྷན་རྒྱས་ཚོ་ད་ སྐར་མ་13་སུ་འགྲོ་སི་ད། ཁྱད་མ་རེད། ང་རེ་སྐད་ཆ་བཤད་དེ་ར་ཁྱེད་ཚོ་ཉོབ་སྐྱོད་རྒྱུར་གལ་སྲིད་ཉོབ་ན་ཡང་ད་མ་ཚོ་ག་མ་རེད་ད་མགྱོགས་མགྱོགས་འདི་ནང་ལ་2X་ནང་བཞག་ལོ་མགྱོགས་མགྱོགས་ཨ། ཉོབ་གོ་མ་ཉོབ་མ་ས་ལས་ཁྱེད་ཚོ་ཉོབ་མ་ས་ལས་ཅག་ཏུ་ཆེ་ཨ་དེ་རེད། ད་ང་ཚོའི་ལྷན་རྒྱས་ཚོ་ག་ཅིག་ཞུས་ལ་ན་ལྷན་རྒྱས་ཚོ་མང་པོ་ཅིག་གིས་ད་དོ་སྣང་བྱུང་ཡོད་ཡོད་དུས་ཕྱིན་ད་སྐད་ཆ་མགོ་ནས་ཡང་བསྐྱར་ཆགས་འདུག་ར་བསྐྱར་ཟློས་བྱས། ད་གཙོ་བོ་ཁ་ཤས་ན་ང་ཚོ་གཉིས་ཀྱིས་ལྷན་རྒྱས་ཚོ་ལ་ཞུས་རེད། ཨ་ནི་ལྷན་རྒྱས་ཚོ་གང་ཐུབ་ཐུབ་ཀྱིས་ཨ་ནི་ང་རང་གཉིས་ཀྱིས་མ་འོངས་པ་ད་ཕྲུ་གུའི་ཆེད་དུ་ནི་གསོལ་བ་སྨོན་ལམ་དང་ནི་གང་ལ་མ་དེ་རོགས་བྱེད་ལ་ཞུ་ཡིན་ར། ཨ་ནི་བཀའ་དྲིན་ཆེ། ད་ལྟ་བར་དུ་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཨ་ནི་མུ་མཐུད་དུ་རྒྱབ་སྐྱོར་གནང་རོགས་གནང་ཟེར་ཞུ་ཡིན། ང་རང་གཉིས་ངོས་ནས་ཨ་ནི་ལྷན་རྒྱས་ཚོ་ལ་ཡ་བརྙན་ཐུང་གང་ཡག་ཡག་དང་ཨ་ནི་མཚམས་མཚམས་ད་དེ་ལྷན་རྒྱས་ཚོ་སྤྲོ་བོ་ཡོད་ཡ་དང་མཚམས་མཚམས་ཡང་ཤེས་བྱ་ཡོན་ཏན་རག་ཡ་དང་དེ་འདྲས་ཀྱི་ཨ་ནི་བརྙན་ཐུང་ཨ་ནི་ཐུགས་རྗེ་མུ་མཐུད་ནས་བཟོ་ཡ་ཡིན་ལ་ཞུ་ཡ་ཡིན། ཨ་ནི་ད་དེ་ནས་ང་ཚོ་གི་ད་དེ་ད་སྤུ་གུ་བེ་བི་བབ་འདི་ཚོ་མར་ཐོན་གྱི་ར། ཨ་དེ་ནས་ཨ་ནི་ཁྱེད་རང་ཚོ་ད་ཆ་ཚང་ཤེས་རེད། ཆ་ཚང་འདི་ཚོ་ཨ་བརྙན་ཐུང་འདི་ཚོ་རྒྱག་འོ་བསམ་སོང་། མཇུག་མ་དྲན་རྟེན་གྱི་ཆེད་དུ་ལ་ཨ་ནི་སོ་སོ་ལ་ཨ་ནི་དེ་འདི་ལ་ཡུ་ཊུབ་ནང་ལ་འོ་དེ་བསམ་སི་ར། དྲན་རྟེན་གྱི་ཆེད་དུ་རེད། ཨ་ནི་ད་ལྟ་མང་པོ་ཅིག་ད་ལྟ་ཨ་མ་གསར་པ་ཆགས་ཡག་གི་དུས་ཚོད་ཅིག་སླེབས་ཡོད་རེད་བ། ད་དེ་ཚོ་ལ་ཡང་ཤེས་བྱ་གོ་རྟོགས་ག་རེ་ལ་ཟླ་བ་དང་པོ་ག་ཅིག་ཟླ་བ་གཉིས་པ་ག་ཅིག་ཟླ་བ་གསུམ་པ་ག་ཅིག་ཟླ་བ་བཞི་པ་ག་ཅིག་འདི་ཚོ་ཚང་མ་ནི་ཤེས་ཡ་དེ་གལ་ཆེན་པོ་རེད་ད། ང་ཚོ་བོད་པའི་སྤྱི་ཚོགས་ནང་དེ་འདྲའི་ག་ལ་སྐད་ཆ་བཤད་དུས་ཙམ་པ་ཡང་མཚམས་མཚམས་འཚེར་སྣང་འདྲ་ཅིག་བྱེད་ད། དེ་མ་ཡོང་ཆེད་དུ་ནི་ད་མང་པོ་ཅིག་ལ་ཕན་ཐོགས་ན་བསམ་བྱས་ར། འོ་དེ་བྱས་ང་ཚོ་གཉིས་དེ་འདྲའི་བརྙན་ཐུང་རེ་བཟོས་ད་འཇུ་འདི་ད་ད་ལྟ་རྗེས་རྗེས་ལ་རེད། ད་ལྟ་བྲེལ་བ་ཡོད་མ་རེད། ཨ་ནི་དེ་རིང་འདི་ནི་ད་ཁྱེད་རང་ཚོ་ལ་གཏམ་བཟང་ལོ་རེད། ང་རང་གཉིས་ལ་ད་དཔེ་གཏམ་བཟང་རེད། ང་རང་གཉིས་ཕ་མ་དང་སྤུན་མཆེད་དེ་ཚོ་དཔེ་གཏམ་བཟང་རེད། ད་ལྷན་རྒྱས་ཚོ་གཏམ་བཟང་ཡིན། ཆགས་ཀྱི་རེད་བསམ་གྱི་འདུག་ར། གང་ཡིན་ཟེར་ན་བོད་མི་གསར་པ་ཅིག་སླེབས་ཡོད་ར། ད་མང་པོ་ཡོད་ཟེར་ས་ཞེ་ག་འདི་ལགས་སོ། ཨ་ནི་ཐུགས་རྗེ་གནང་། གང་ཐུབ་ཐུབ་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ལོ་གསར་པ་ལ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་དང་པོ་གསར་པ་ཡིན་ན་སབ་སི་ཀ་རེབ་བྱེད་དྲན་མ་བརྗེད་རོགས་གནང་། ལོ་གསར་པ་ད་རིང་ཚེས་པ་དང་པོ་ལ་ཨ་ནི་གཏམ་བཟང་འདི་བཤད་པ་ཡིན། བཀྲ་ཤིས་བདེ་ལེགས། སྟོད་མངའ་རིས་སྐོར་གསུམ་ལོ་གསར་སོང་། བར་དབུས་གཙང་རུ་བཞི་ལོ་གསར་སོང་། སྨད་མདོ་ཁམས་སྒང་དྲུག་ལོ་གསར་སོང་། བོད་རིགས་སྤུན་ཟླ་ཚོ་ལོ་གསར་སོང་ཡེ། གཏམ་བཟང་ཡག་པོ་དཔེ་ཅིག་བཤད་ཡོད། ལོ་གསར་སོང་། ཐམ་ནེལ་བཞག་ཅིག་ཞེས་བརྗོད་དེ་ཚོ་བུ་ལུ་པར་སི། ཨའི་ཇོ་རུ།